ཁོ་རྣམ་ཚོ་ཁམས་བཟང་། ང་རྣམ་པ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་དངོས་བྱུང་གི་སྒྲུང་ཅིག་ཁྱེད་རྣམ་ཚོར་མཉམ་སྤྱོད་ཞུ་ཡིན་ད། དེ་ཡིན་ན་འཛམ་གླིང་ནང་ལ་བཙོན་ཁང་ཞེད་སྣང་ཚ་ཤོས་དེའི་ནང་ལོགས་ལ་འཇིགས་སྐུལ་རིང་ལུགས་པ་ཇག་པ་ཞེད་སྣང་ཚ་ཤོས་དེ་ཚོ་ཚང་མ་ལ་བཅུག་བཞག་ཡོད་རེད་ས། ད་འདི་དང་འབྲེལ་བའི་གསར་འགྱུར་དེ་མཉམ་སྤྱོད་ཞུ་ཡ་ཡིན། གསར་འགྱུར་ཟེར་བའི་དངོས་བྱུང་གི་སྒྲུང་དེ་རེད་པ། བྱས་ཙང་དུས་རྒྱུན་ནང་བཞིན་ཁྱེད་རང་ཚོས་ལག་ཐོག་ཁ་པར་དེ་ཕར་བཞག་བྱས་ནས་ལྷོད་ལྷོད་བྱས་གསན་རོགས་གནང་། ཨ་ནི་པར་དང་འདི་གི་སྐུ་ཞིག་མེད་ཁ་ཆ་ལབ་འདི་གི་པར་དེ་ཚོ་ཡིན་ཞེད་སྣང་ཚ་པོ་འདུག་ཨ་ནི་ཡུ་ཊུབ་གི་བཀག་སྡོམ་འདི་བྱེད་ཀྱི་རེད་པ། འོ་འདི་རྐྱེན་བྱས་ན། ད་ཨེལ་སཱ་ཝ་ཌོར་ལབ་དེ་རེད་ཤག་རེད་པ། དེ་རིང་གི་སྒྲུང་འདི་ནང་གི་རྒྱལ་ཁབ་དེ་རེད་པ། སྐོར་དེ་ཡིན་ན་ཨེལ་སཱ་ཝ་ཌོར་ཞུས་པ་དེ་ངོ་སྤྲོད་མ་ཞུ་གོང་ལ་ཡིན་ན་རྒྱལ་ཁབ་དེ་ཡིན་ན་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཤག་ཨ་ནི་ཁྱེད་རང་ཚོས་ཕྱག་དེབ་འདི་བོད་དང་བོད་མིའི་མགྲིན་ཚབ་ཞེས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་འདི་ཀློག་གནང་ཡོད་ཀྱི་རེད་པ། ཀློག་གནང་དུས་ཙམ་པ་ཡིན་ན་འདི་ག་ལ་དུམ་བུ་གཅིག་འདུག་ག་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུས་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་ལ་ས། དེང་དུས་འཛམ་གླིང་གིས་ཀོ་རི་ཡར་དོ་སྣང་བྱས་ཏེ་རྒྱལ་སྤྱིའི་ནུས་ཤུགས་ཀྱི་བཙན་འཛུལ་ལ་གདོང་ལེན་བྱེད་བཞིན་ཡོད་པ་རེད། བཙན་འཛུལ་དེ་ལྟ་བུ་ལ་བྱེད་བཞིན་ཡོད་ཀྱང་དེ་ལ་སུས་ཀྱང་དོ་སྣང་བྱེད་མཁན་མ་བྱུང་། བཙན་འཛུལ་འགོག་ཐབས་མ་བྱས་པར་འཇོག་མི་རུང་། ས་ཡུལ་གང་སར་རང་དབང་ལ་སྲུང་སྐྱོབ་དགོས་པ་ཡིད་ཆེས་ཐོག་ནས་དེང་དུས་བོད་ཀྱི་ས་མཚམས་ཉེ་འཁོར་དུ་བྱུང་བའི་གནས་ལུགས་རྣམས་ཁྱེད་རང་བརྒྱུད་མཉམ་འབྲེལ་རྒྱལ་ཚོགས་ལ་འབུལ་བཞིན་ཡོད། བོད་རྒྱ་ནག་གིས་བཟུང་བ་དེ་ཨེ་ཤེ་ཡ་ནང་རྒྱལ་ཁབ་གཞན་དག་ཚོ་རང་དབང་དང་སྲིད་གཞུང་བརྟན་ནས་ཡོང་རྒྱུར་ཉེན་ཁ་ཇེ་ཆེར་ཕྱིན་པ་རེད། ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ཨེལ་སཱ་ཝ་ཌོར་གཅིག་པུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྲོས་གཞིར་བོད་སྐོར་ཚུད་ཐབས་གནང་། འོ་འདི་ད་སྤྱི་ལོ་1950ནང་ལོ་ཡིན་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་མཆོག་ལ་ཕྱག་ཡིག་ཞིག་བསྐུར་གནང་འདུག་ག་ཕྱག་རོགས་གནང་རོགས་གནང་། བོད་པ་འདི་ཚུད་རོགས་བྱེད་ཚུད་ཡས་ཀྱི་ཆེད་དུ་རེད་པ། བོད་འདི་བོད་ཀྱི་རྙོག་དྲ་འདི་དེ་དུས་ཡིན་ན་ལྷོ་ཀོ་རི་ཡ་ལ་ཨ་ནི་དམག་ཅིག་བྱུང་བྱས་ཡིན་ན་བཙན་འཛུལ་བྱས་དུས་ཙམ་པ་གདོང་ལེན་བྱས་ད་དེ་འདྲ་ལ་རྒྱབ་སྐྱོར་མང་པོ་བྱས་ཡོད་ས་རེད་པ། སྟོབས་ཆེན་རྒྱལ་ཁབ་དེ་ཚོ་ཡིན་ན་བོད་ལ་རྒྱབ་སྐྱོར་མེད་པའི་རྐྱེན་བྱས་ཡིན་ན་ཨ་ནི་ཨེལ་སཱ་ཝ་ཌོར་ཞེས་པའི་རྒྱལ་ཁབ་དེ་ཡིན་ན་སྤྱི་ལོ་1950ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་གྲོས་གཞི་བོད་སྐོར་ཚུད་ཐབས་གནང་ཡས་ནི་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་གཅིག་པུ་དེ་ཆགས་བསྡད་ཡོད་རེད། ཡིན་ནའི་ལས་ཟེར་བ་དེ་ལ་སྟོབས་ཆེན་རྒྱལ་ཁབ་གང་གིས་ཀྱང་རྒྱབ་སྐྱོར་བྱས་མེད་ཟེར་བ། ད་སྟོབས་ཆེན་རྒྱལ་ཁབ་རྒྱབ་སྐྱོར་བྱས་མེད་པའི་རྐྱེན་བྱས་ཡིན་ན་ཨེལ་སཱ་ཝ་ཌོར་ཞེས་པ་དེ་ཡིན་ན་རྒྱལ་ཁབ་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། འོ་འདི་ནི་ནུས་པ་འདི་ཐོན་མི་འདུག་འོ་འདི་ད་ང་ཚོ་བོད་པའི་གི་ལས་དབང་ནང་ལོགས་ལ་ཡིན་ནའི་ལས་ཨེལ་སཱ་ཝ་ཌོར་ཞེས་པའི་རྒྱལ་ཁབ་འདི་ཡིན་ནའི་ལས་ཁོ་རང་ཚོས་ད་རྒྱབ་སྐྱོར་གནང་མཁན་གལ་གནད་ཆེན་པོ་ཅིག་ཆགས་བསྡད་འདུག་ག་ཡང་ད་ལྟ་སྤྱི་ལོ་1950ནང་ལ་ཡིན་ན། El Salvador response to Tibet's pleas, submit a draft resolution to the UN and end invasion of Tibet by foreign force. འོ་འདི་འདྲ་ཁོ་རང་ཚོས་ད་རོགས་སྐྱོར་གང་ཐུབ་ཐུབ་གནང་བ་རེད་ས། ད་ཨེལ་སཱ་ཝ་ཌོར་ཞེས་པའི་རྒྱལ་ཁབ་དེ་ག་འདྲ་འདུག་ཞུས་པ་ཡིན་ན། དེ་ཡིན་ན་སེན་ཊར་ཨ་མེ་རི་ཁ། ཨ་མེ་རི་ཁ་གི་དཀྱིལ་དེ་རྒྱལ་ཁབ་ཆུང་ཤོས་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་ཁབ་དེ་སྐད་གྲགས་ཆེན་པོ་དེ་ཡིན་ན་ཝོལ་ཁེ་ནོ་ཟེར་བ་རིའི་དཀྱིལ་ནས་མེ་འདྲ་ཐོན་ལེ་མེད་པའི་འོ་འདི་འདྲ་ལྟད་མོ་ལྟ་ས་ད་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། དེ་ནས་ཞི་བདེ་རྒྱ་མཚོའི་གི་མངའ་ཁོངས་སུ་ཡོད་པའི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ཡིན་ན་དེའི་འཁྲིས་ལ་རྒྱ་མཚོ་བི་ཇི་ཟེར་བ་དེ་འདྲའི་སྐད་གྲགས་ཆེན་པོ་ནི་མང་པོ་བྱུང་ཡོད་རེད། ད་དེ་ད་ལྟའི་ཆ་ནས་ཡིན་ན་ཨ་ནི་རྒྱལ་ཁབ་ཡག་པོ་ཅིག་བརྟན་པོ་ཅིག་ཆགས་བྱས་ཡིན་ན་དེའི་ནང་ལོགས་ཟང་ཟིང་མེད་ཙང་ཡིན་ན་ཡུལ་སྐོར་སྤྲོ་འཆམ་མང་པོ་འགྲོ་ས་ཡང་ཅིག་ཆགས་བསྡད་ཤག་རྒྱལ་ཁབ་འདི་གི་རྒྱལ་ས་འདི་མིང་ལ་ཡིན་ན་སན་སཱལ་ཝ་ཌོར་ཟེར་གྱི་རེད་བ། འདི་ཡིན་ན་ཆབ་སྲིད་དང་རིག་གཞུང་གི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁོང་ཚོའི་གི་སྐད་ཡིག་འདི་ཡིན་ན་སི་པེ་ནིཤ་རེད་ཤག་ཁོང་ཚོའི་གི་མི་འབོར་འདི་ཡིན་ན་ས་ཡ་6་རེད་ཤག་ཟེར་བ། འོ་འདུག་བྱས་ན་ད་རྒྱལ་ཁབ་ཆུང་ཆུང་ལྷོ་ཨ་མེ་རི་ཁ་གི་དཀྱིལ་དེ་ཆགས་བསྡད་ཡོད་ཀྱི་རྒྱལ་ཁབ་ཆུང་ཆུང་མི་འབོར་ས་ཡ་6་བྱེད་རྒྱུ་འདིའི་ནང་ལོགས་ཡིན་ན་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་འདུག་ག་རྙོག་དྲ་དེ་ཡིན་ན་སྤྱི་ལོ་1980་ནས་བྱས་ན་2022་བར་དུ་རྙོག་དྲ་དེ་དཔེ་བྱས་ནས་ཟང་ངེ་ཟིང་ངེ་བྱས་ནས་ལྷག་བསྡད་རྒྱུ་ཅིག་རེད་ཤག་རེད་བ། རྒྱལ་ཁབ་དེའི་ནང་ལོགས་རྙོག་དྲ་དེ་ག་རེ་འདུག་ལབ་ཡིན་ན། རྒྱལ་ཁབ་དེའི་གི་གཞུང་དེ་ཡིན་ན་དབང་ཆ་མེད་རྒྱུ་ཅིག་ཆགས་བསྡད་ཡོད་རེད་བ། གཞུང་བྱས་དམག་མི་བྱས་དེ་ཚོ་དབང་ཆ་མེད་པ་བྱས། ཁོ་ཚོའི་རྒྱལ་ཁབ་ནང་ལོགས་ལ་ཡིན་ན་ཇག་པ་ཤོག་ཁག་གཉིས་འདུག་རེད་བ། ཤོག་ཁག་གཅིག་གི་མིང་ལ་MS-13་ཟེར་གི། དེ་ནས་ཤོག་ཁག་གཞན་པ་ཇག་པ་དེའི་མིང་ལ་བོ་རོ་18་ཟེར་གྱི་རེད་པ། འོ་དེ་འདྲའི་གི་ཇག་ཚང་ཇག་པ་དེ་འདྲའི་གཉིས་ཤོག་ཁག་ཤོག་ཁག་ཆགས་བྱས་ཡིན་ན་ནང་འཁྲུག་བརྒྱབ་བྱས་རེད་པ། དམིགས་བསལ་གྱི་ད་ལྟ་ཨེལ་སཱ་ཝ་ཌོར་ཞེས་པ་དེའི་གི་རྒྱལ་ས་སཱལ་ཝ་ཌོ་རན་ལ་ད་ འོང་ཞུ་འདུག་ག་ས་ཆ་མང་པོ་ཅིག་ལ་ཇག་པ་དེ་ཚོ་དབང་བསྡུས་ནས་བསྡད་བསྡད་རེད་ཟེར། གཞུང་དང་མི་མང་ལ་དབང་ཆ་ཁྱོན་ནས་མེད་པ་བྱས་ཡིན་ན་ཇག་པ་དེ་གཉིས་ཀས་ཡིན་ན་འཛིང་རེས་བྱས། མི་བསད་རེས་བྱས་དེ་འདྲ་བྱེད་ཀྱི་འདུག་ག་ད་དེའི་ནང་གི་མི་སེར་དེ་ཚོ་ཡིན་ན་ཧང་སང་གི་ཞེད་བསྡད་ནས་རེད་པ། རྒྱུན་ལྡན་གྱི་འཚོ་བ་ནང་ལ་ཡིན་ན་སྐད་ཆ་ཅིག་བཤད་ནུས་མི་འདུག་ག་མི་ཚང་མ་འཁུམས་བྱས་བསྡད་བྱས་ཡིན་ན། གལ་སྲིད་ངས་MS13ལབ་ཡས་འདིའི་སྐོར་ཅིག་བཤད་པ་ཡིན་ན་ཨ་ནི་MS13གི་མི་དེ་ཚོ་ངའི་ནང་སླེབས་བྱས་ཡིན་ན་ཨ་ནི་མི་བསད་ཡོད་རེད་པ། མི་བདུན་ཁོ་རང་བསད་བྱས་གཏུབ་བྱས་ལག་པ་གཏུབ་བྱས་དེ་འདྲ་བྱེད་ཀྱི་འདུག་སྙིང་རྗེ་ཡ་ང་སྙིང་རྗེ་མེད་པ་བྱས་རེད་པ། ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་རེད་པ། ད་MS13ལབ་ཡས་དང་བོ་རོ་18ལབ་ཡས་དེ་ཡིན་ན་ཇག་པ་ཤོག་ཁག་གཉིས་ཆགས་བྱས་རེད་པ། ཤོག་ཁག་རེ་རེ་གིས་ཡིན་ན་ས་ཆ་རེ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 ་འཇུས་བསྡད་ཆོག་རེད་པ། འོང་དེ་ཚོ་བྱས། ཨ་ནི་MS13གི་དཔོན་པོ་དེ་ཚོས་འཇུས་བསྡད་ཀྱོག་གི་ས་ཆ་དེ་ཚོ་ཡིན་ན་གལ་སྲིད་བོ་རོ་18ལབ་ཡས་ཞིག་འདུག་ག་འོང་དེ་སླེབས་ཡིན་ན་མི་སླེབས་ཡིན་ན་ཁོ་ཚོ་འཛིང་ཡས་ཅིག་མེད་པས། ཇག་པ་མཉམ་དུ་འཛིང་ཡས་བྱས། དེ་ནས་ཤོག་ཁག་དེ་གཉིས་བར་དུ་ཡིན་ན་མི་མང་པོ་བར་ལ་ཨབ་ཕྲུག་འདྲ་ཡོད་རེད་པ། ཇག་པ་ཇག་དཔོན་དེ་ཚོ་ཡིན་ན་མཉམ་དུ་ཉར་ཡས་ཅིག་མེད་པའི་བར་ལ། ཨ་ནི་གལ་སྲིད་སྔར་ད་MS13ཞེས་པ་དེའི་གི་ཇག་པ་དེའི་གི་ཨ་ནི་དེའི་ནང་ལོགས་ལ་ད་མཉམ་ཞུགས་བྱས་མི་ཡིན་ན། ཡིན་གཅིག་མིན་གཅིག་དང་པོ་དེའི་ནང་འཛུལ་དུས་ཙམ་པ་ཡིན་ན་ང་རང་གི་ནང་མི་ཡོད་རེད་པ། ནང་མི་གི་ད་ཅོ་ཅོ་པ་ཕ་སུ་ཡིན་ན་ཨ་མ་ཡིན་ན་གཅིག་བསད་འོ་འདུག་རེད་པ། བསད་ཚར་སོང་ན་ཨ་ནི་ད་དེ་ཁྱེད་རང་བློ་ཁོག་འདུག་པ། བློ་ཁོག་འདུག་པ། ཨ་ནི་ཁྱེད་རང་ང་ཚོའི་གི་MS13ཞེས་པ་དེའི་གི་ཚོགས་པ་དེ་ནང་འཛུལ་ཐུབ་རེད་བྱས་བྱས་འཛུལ་ཡས་ཀྱི་ཆ་རྐྱེན་ཚང་མ་ཚང་བཞག་ལབ་ནས་ཨ་ནི་ཁབ་གཙག་དང་པོ་དེ་རྒྱག་གི་འདུག་ག་ད་ཇག་པ་དེ་ཚོའི་པར་ནང་གཟིགས་པ་ནང་བཞིན་ཡུ་ཊུབ་ཀྱི་རྒྱབ་ཤ་སྒང་ལ། གདོང་སྒང་ལ་ཁབ་གཙག་མི་འདུག་གས། ཁབ་གཙག་དེ་ཚོ་ཡིན་ན་ཁབ་གཙག་རེ་རེ་ལ་ལོ་རྒྱུས་ཡོད་རེད་ཟེར་གྱི་རེད་པ། ད་ལྟ་ཡུ་ཊུབ་པར་དང་ཨ་ནི་ཨ་རིའི་གི་གསར་ཁང་དང་མང་པོ་ཅིག་གིས་ཇག་པ་དེ་ཚོར་བཅར་འདྲི་ཞུ་གི་འདུག་ག་རྗེས་ལ་ཁོང་ཚོ་བཙོན་ཁང་བཅུག་ཚར་བའི་རྗེས་སུ་ད་ཁོང་ཚོས་བཤད་ཀྱི་འདུག་ག་བཤད་རྒྱུ་ནང་ལ་ཨ་ནི་མིག་བར་ལ་ཐིགས་པ་ཅིག་རྒྱབ་སྐྱོར་སུ་དང་ད་ཁབ་གཙག་རེ་རེ་ལ་སྒྲུང་རེ་རེ་འདུག་རེད་པ། ཞེད་སྣང་ཚ་པོ་ག་ཚོད་མང་ང་བསད་པ་ཡིན་ནའི་ལས་དེ་ཚོའི་གི་ད་འབྲས་བུ་སོ་མ་རེད་པས། གལ་སྲིད་ངས་མི་གཅིག་བསད་པ་ཡིན་ན་ནང་མི་གཅིག་བསད་པ་ཡིན་ན་ཨ་ནི་ང་ལ་ཁབ་གཙག་ཅིག་རྒྱབ་ཡས་ཅིག་མེད་པའི་གདོང་ཁ་ལ། མིག་བར་ལ་འདྲ་ཐིགས་པ་རྒྱབ་སྐྱོར་སོགས་དང་དེ་ཚོ་ཡིན་ན་ཁབ་གཙག་དེ་ཚོ་ཚང་མ་ལ་འགྲེལ་བཤད་རེ་རེ་འདུག་རེད་པ། ད་ཁོང་ཚོའི་གི་ཇག་པ་གི་ཇག་དཔོན་ཁབ་གཙག་མང་ཤོས་དེ་ཚོ་ཡོད་རེད་པ། ག་ཚོད་མང་ཡོད་ནའི་སྐྲ་དེ་ཚོ་གཏུབ་མགོ་རིལ་བཟོས། མགོ་བ་ལ་ཁབ་གཙག་བརྒྱབ། གཟུགས་པོ་ཁབ་གཙག་བརྒྱབ། གདོང་ཁབ་གཙག་བརྒྱབ། ཇག་པ་དེ་ཁབ་གཙག་ག་ཚོད་མང་ཡོད་ནའི་ལ་ཁོ་ཡིན་ན་རྩེ་ཕུད་ཇག་དཔོན་གི་འགོ་དཔོན་སོ་མ་རེད་པ། འགོ་ཁྲིད་མཁན་དེ་ཆགས་བསྡད་ཡོད་རེད་ཟེར། འོང་འདུག་བྱས་ཡིན་ན་སྤྱི་ལོ་1980ནས་བྱས་ཡིན་ན་ད་ཇག་པ་དེ་གཉིས་རེད་པ། འདུག་བྱས་ནས། འཛིང་ཡས་སྦྱོར་བ་འཛིང་བྱས་ཡིན་ན་ཁོང་ཚོའི་བར་ལ་ཨབ་ཕྲུག་འདྲ་སྐད་བཏང་བྱས་ཡིན་ན་ཨབ་ཕྲུག་དེ་ཚོ་སྐད་བཏང་དུས་ཙམ་པ་ཡིན་ན་སོ་སོ་གི་ནང་མི་གཅིག་བསད་འོ་འདུག་ག་བསད་ཚར་སོང་ན་ཇག་ཚང་ནང་ཚུད་བྱས་ཡིན་ན་ཁབ་གཙག་གཅིག་རྒྱབ། དེ་ནས་ཡིན་ན་འཛིང་བྱས་རེད་པ། དེ་གཉིས་བར་མི་གཅིག་བསད་པ་ཡིན་ན་ཡང་ཁབ་གཙག་གཅིག་རྒྱབ། ཁབ་གཙག་རྒྱབ་དུས་ཙམ་པ་ཡིན་ན་རྟེན་འབྲེལ་བྱེད་ཀྱི་འདུག་ག་ཁོང་ཚོ་ཡིན་ན་ད་ངས་དེ་རིང་མི་གཅིག་བསད་པ་ཡིན། དམིགས་བསལ་གྱི་བོ་རོ་ལབ་ཡས་འདུག་ག MS ཁོང་ཚོ་ཤོག་ཁག་གཉིས་འདུག་ག MS13དང་བོ་རོ་18ལབ། MS13གི་མི་ཡིན་ན་བོ་རོ་18ཀྱི་མི་གཅིག་བསད་པ་ཡིན་ན་ད་དེ་ལ་རྟེན་འབྲེལ་བྱས་བྱས་རེད་པ། ཁབ་གཙག་བརྒྱབ་བྱས་ཡིན་ན་ཨ་ནི་ད་ཁྱོད་རང་འོ་ནས་ཁོ་ར་གཟི་བརྗིད་རེད། ད་བསད་འོ་རེད་བྱས་བྱས་ཡིན་ན་ཁོང་ཚོའི་གི་རྒྱལ་ཁབ་དེ་ནང་ལ་ཁྲིམས་མེད་ལུགས་མེད་འོ་ད་མི་ཚང་མ་ཞེད་བྱས་རེད་པ། འཁུམས་བྱས་བསྡད་འདུག་ག་ཨ་ནི་ཇག་པ་དེ་ཚོ་ཡིན་ན་ད་ཉིན་མོ་རྒྱུན་ལྡན་གྱི་ཟ་ཁང་ཟིན་བསྡད་མཁན་ཚོང་ཁང་ཟིན་བསྡད་མཁན་གྱི་མི་སེར་དཀྱུས་མ་ཡོད་རེད་པ། དཀྱུས་མའི་རྩ་ནས་པེ་ཤག་ལེན་གྱི་འདུག་ག་དེ་པེ་ཤག་དེ་ཡིན་ན་ཁོང་ཚོས་སྲུང་སྐྱོབ་བྱེད་ཀྱི་པེ་ཤག་ཡིན། གལ་སྲིད་ཁྱེད་ཚོས་ང་དངུལ་མ་སྤྲད་པ་ཡིན་ན་ཁྱེད་ཚོ་གི་ནང་མི་བསད། འོང་འདི་བྱེད་ཀྱི་འདུག་ག་རྗེས་ནས་ཡིན་ན་ཁོང་ཚོའི་གི་མི་འདི་མང་པོ་ཞིག་འདུག་ར། ཁོང་ཚོའི་རྒྱལ་ཁབ་ལ་ལབ་ཀྱི་འདུག་ག་ཡང་བཅར་འདྲི་ཞུ་དུས་ཙམ་པ་ཡིན་ན་ངས་སྒྲུང་བཤད་ཀྱི་འདུག་ག་ངའི་བུ་ཡིན་ན་འདུག་བྱས་ན་ཁ་ལ་མ་ཉན་ཙང་ཡིན་ན་ཁོང་ཚོས་མི་བདུན་ཁོ་ར་བསད་སོང་ཟེར། དེ་ངས་ད་མི་ཚེ་ནང་ལ་བརྗེད་ཐབས་ཁོ་ར་མེད་ཟེར་བྱས་ནས་མིག་ཆུ་བཏང་གི་འདུག་ག་ཨ་མ་འདྲ་གི་རེད་པ། སོ་སོའི་བུ་ཇག་པས་བསད་ཁྱོད་ཀྱི་པར་དེ་ཉར་བྱས་དེ་འདྲས་འདུག་ག་དེ་འདྲས་ཞེད་སྣང་ཚ་པོ་བྱུང་རེད་ཟེར། ད་འདུག་བྱས་ན་ཇག་པ་བསད་རེས་བྱས་བྱས་གཏུབ་རེས་བྱས་བྱས་ཡིན་ན་ད་མི་སེར་དེ་ཚོ་འཁུམས་བྱས་གཞུང་ཡིན་ནའི་འཁུམས་བྱས་ཁེ་གུ་བྱེད་ཐུབ་མི་འདུག་ག་བྱེད་མ་ཐུབ་ཀྱི་དུས་ཡིན་ན་ད་2019ཡོད་རེད་པ། 2019གི་སྤྱི་ཟླ་6པའི་ཚེས་1གི་ཉིན་མོ་དེ་ལ་ཡིན་ན་ད་ལྟ་ཁོ་ཚོ་འོས་བསྡུ་བྱས་བྱས་ཡིན་ན་སྲིད་བློན་སྲིད་འཛིན་གསར་པ་ཅིག་བསྐོ་བཞག་བྱས་འདུག་ག་སྲིད་འཛིན་དེའི་མིང་ལ་ཡིན་ན་ནི་པ་བ་ཀི་ལི་ལབ་ཀྱི་རེད་པ། ནི་པ་བ་ཀི་ལི་ལབ་ཡ་དེ་ཡིན་ན་ཧང་སང་གི་ལོ་ཆུང་ཆུང་། ཁོང་ཡིན་ན་ཨེལ་སཱ་བ་ཏྲོ་གི་སྲིད་འཛིན་43པ་དེ་ཆགས་བསྡད་ཤག་ཟེར་བ། ཁོ་རང་ཡིན་ན་2019གི་འོས་བསྡུ་བྱས་བྱས་རེད་པ། སྤྱི་ཟླ་6པའི་ཚེས་1གི་ཉིན་མོ་དེ་ལ་ཡིན་ན་རྒྱལ་ཁབ་དེའི་གི་སྲིད་འཛིན་གནང་འདུག་པ། ཁོ་རང་སྲིད་འཛིན་གནང་པ་ནས་བྱས་ཡིན་ན་ནི་རྒྱལ་ཁབ་དེའི་ནང་ལོགས་ལ་འགྱུར་བ་ཆེན་པོ་ཞིག་བཏང་ཤག་རེད་པ། ཁོ་རང་ཡིན་ན་སྤྱི་ལོ་1981གི་སྤྱི་ཟླ་7པའི་ཚེས་པ་24ལ་སྐྱེས་ཀྱི་ཡོད་རེད་ཤག་ད་2019འི་སྐབས་སུ་ཡིན་ན་ཁོ་རང་ལོ་ཆུང་ཆུང་ཞེ་པོ་ཅིག་རེད་པ། ཁོ་རང་ཚོ་ལོ་རྒྱུས་ནང་ལ་ལོ་ཆུང་ཤོས་ཀྱི་སྲིད་འཛིན་འདི་ནང་བཞིན་གྱི་འཇོན་ཐང་ཆེ་ཤོས་ཀྱི་སྲིད་འཛིན་ཅིག་ཆགས་བསྡད་ཤག་ད་ཁོང་བསྐོ་བཞག་གནང་ཚར་བའི་རྗེས་སུ་ཡིན་ན་ག་རེ་བྱེད་འདུག་ལབ་ཡིན་ན། ཨ་ནི་ རྒྱལ་ཁབ་འདིའི་ནང་ལོགས་ལ་ཟང་ངེ་ཟིང་ངེ་བཟོ་མཁན་སྙིང་རྗེ་མེད་པ་ཡང་སྙིང་རྗེ་མེད་པ་མི་བསད་མཁན་མི་གསོད་ལག་དམར་བ་དེ་ཚོ་ཡིན་ན་འཛིན་བཟུང་བྱས་འགོ་བཙུགས་ཤག་ཟེར་བ། 2019་ནས་བྱས་འགོ་བཙུགས་བྱས་ཡིན་ན་ཁོང་གིས་2122་ཀྱི་སྤྱི་ཟླ་3་པ་བར་དུ་འཛིན་བཟུང་བྱས་ཤག་ད་2122་ཀྱི་སྤྱི་ཟླ་3་པ་འདི་ལ་ཡིན་ན་དངོས་སུ་རྒྱལ་ཁབ་དེ་ཞི་བདེ་ལྷིང་འཇགས་ཆགས་ཡ་མེད་པའི་འོང་དེ་འདྲ་ཅིག་ཆགས་ཤག་ཟེར་བ། ད་ཁོ་རང་2019་གི་སྤྱི་ཟླ་6་པ་ལ་སྲིད་འཛིན་གྱི་ཕྱག་ལས་གནང་ཡས་འགོ་བཙུགས་པ་ནས་བྱས་ཡིན་ན་ཁོང་གིས་ག་རེ་བྱས་འདུག་ལབ་ཡིན་ན། 2122་ཀྱི་ལོ་མཇུག་མ་བསྡུས་སྤྱི་ཟླ་12་ཚུན་དུ་ཡིན་ན་འདི་ཞིག་བརྒྱབ་ཤག་རེད་པ། CECOT་ལབ་ཞིག་འདུག Counter Terrorism་ལབ་ཞིག་འདུག་བཙོན་ཁང་ཞིག་བརྒྱབ་ཤག་རེད་པ། བཙོན་ཁང་དེའི་ནང་ལོགས་ལ་ཡིན་ན་ས་ཆ་དེ་འདི་ལ་འདུག་ཏེ་ཁུ་ལུ་ཁ་ལབ་ས་ཆ་ཞིག་འདུག་རེད་པ། དེའི་ནང་ལོགས་ཡིན་ན་བཙོན་པ་40000་ཞིག་བླུག་ཡ་ཡོད་རྒྱུ་གི་བཙོན་ཁང་ཞེད་སྣང་ཚ་པོ་ཞེ་པོ་ཅིག་བརྒྱབ་ཡོད་རེད་ས། བཙོན་ཁང་དེ་ཡིན་ན། CECOT་ཞེས་པ་དེ་ཡིན་ན་འཛམ་བུ་གླིང་འདི་ག་ལ་ཞེད་སྣང་ཚ་ཤོས་ཀྱི་བཙོན་ཁང་དེ་ཆགས་བསྡད་ཡོད་རེད་ས། ད་ཁོང་གིས་བཙོན་ཁང་བརྒྱབ་ཡས་དེ་ཡིན་ན་2122་ནང་ལེགས་གྲུབ་བྱུང་བ་རེད་པ། སྤྱི་ཟླ་12་ནང་ལ་རེད་པ། ད་ཇག་པ་དེ་ཚོ་འཇུ་ཡས་འགོ་བཙུགས་འདུག་འཇུ་དུས་ཙམ་པས་ཡིན་ན་ད་གདོང་ཁ་ལ་ཁབ་གཙག་ཡོད་རྒྱུ་ལག་པའི་ཁ་ཁབ་གཙག་ཡོད་རྒྱུ་ཚང་མ་ལོ་འཇུ་ཡས་འབྱོར་བ་རེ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 ་འཇུས་བྱས་ཡིན་ན། ད་ལྟ་CECOT་ལབ་བཙོན་ཁང་ཞིག་འདུག་བཙོན་ཁང་དེ་ནང་བླུག་ཡས་འབྱོར་བ་འོང་དེ་འདྲ་བྱེད་ཀྱི་འདུག་ཟེར་བ། བཙོན་ཁང་དེ་ནང་ལ་ག་ཅི་འདུག་ལབ་ཡིན་ན་ད་ལྟ་སྔོན་མ་གི་ཇག་པ་MS13་ལབ་ད་བོ་རོ་18་ལབ་ཞིག་འདུག་བཙོན་པ་འོང་དེ་ཚོ་ཚང་མ་ལོ་མཉམ་དུ་བླུགས་ཤག་ད་ལྟ་དེ་གཉིས་གཉིས་ཡིན་ན་སྔོན་མ་མེ་དང་སྤུ་ཐུག་ནང་བཞིན་རེད་པ། ཇག་པ་རྦད་དེ་གདོང་ཐུག་ད་ཡིན་ན་གྲི་བཙུགས་རེད་བསད་རེད་མེ་མདའ་བརྒྱབ་རེད་དེ་འདྲ་རྐྱང་བྱེད་དེ་ཡོད་རེད་པ། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཨ་ནི་བཙོན་པ་དེ་ཚོ་རེད་པ་མཉམ་དུ་བླུགས་ཤག་བྱས། ད་བཙོན་ཁང་དེ་ག་འདྲ་འདུག་ལབ་ཡིན་ན་འཛམ་གླིང་ནང་ལ་ཞེད་སྣང་ཚ་ཤོས་དམ་དྲག་ཆེ་ཤོས་ཀྱི་བཙོན་ཁང་ཅིག་རེད་ས། ད་འདུག་ས་བྲུས་བྱས་བྲོས་འགྲོ་ས་མི་འདུག་ལབ་ན་ཆུ་ལོག་ལས་བྲོས་འགྲོ་ས་མི་འདུག་ག་འདྲ་མ་འདྲ་བཙོན་པ་ཚང་མ་ལོ་ཡིན་ན་ཁང་པ་ཆེན་པོ་ཅིག་ནང་ལོགས་ལ་ཉལ་ཁྲི་ཉིས་བརྩེགས་རྒྱབ་རྒྱུ་ཞིག་འདུག་ག་དེ་འདྲས་བཙག་འཐུ་རྒྱབ་བྱས་རེད་པ། ད་ལྟ་བྱ་དེ་ང་ཚོ་བྱ་ཤ་ཟ་དུས་ཙམ་པ་བྱ་དེ་འདྲས་དེ་ནང་བླུགས་བཞག་མི་འདུག་ག་སྙིང་རྗེ། ཅིག་ལྕགས་བཟོ་ཞིག་ནང་བླུགས་བཞག་འདུག་འཚང་ཁ་རྒྱབ་བྱས་འོང་དེ་འདྲས་ནང་བཞིན་མི་བཞག་བྱས་ཡིན་ན་ཨ་ནི། ཉལ་ཁྲི་སྒང་ལ་ཡིན་ན་དེ་མི་འདུག་སྔས་མགོ་བཟོ་དང་གདན་བཟོ་དེ་ཅི་ཡང་མི་འདུག་ར། བཙོན་པ་དེ་ཚོ་ལ་ཡིན་ན་དེ་ཅི་མ་ཞིག་མི་འདུག་མགོ་ལ་གོན་ཡ་སྨད་གཡོགས་ཟེར་མ་རེད་ཨ་འདྲ་བས་འོང་དེ་འདྲ་ཅི་ལས་མི་འདུག་ར། ཚང་མ་གོ་རེ་བཟོས་བྱས་ཡིན་ན་དེ་ན་བཅུག་བཞག་འདུག་བཅུག་བཞག་བྱས་ཡིན་ན་ཁོ་ཚོ་བཙོན་ཁང་ནང་བཅུག་འདུག་འཇུས་བྱས་རེད་པ། འཇུས་བྱས་ཡིན་ན་ཨ་ནི་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་ཡིན་ན་སྐར་མ་ཁ་ཤས་ཅིག་མར་ཐོན་བྱས་ཡིན་ན་ཁོ་ཚོ་ཐོན་དུས་ཙམ་པ་ཡིན་ན་གོ་རེ་བྱས་འདུག་ཕྱིན་འགྲོ་གི་འདུག་ཡང་ཕྱིན་བྱས་ཡིན་ན་ཕ་གི་ལ་བསྡད་བྱས་རེད་པ། བསྡད་བྱས་ཡིན་ན་ཨ་ནི་ཡེ་ཤུ་ཁོ་ཚོ་ཡེ་ཤུ་ལུང་པར་འདུག་ཡེ་ཤུ་གི་བླ་དཔོན་སོ་ཡེ་ཤུ་གི་བླ་མ་སོ་ཅིག་ཡིན་ན་ཨ་ནི་ཡེ་ཤུ་གི་དཔེ་ཆ་ར་ཞིག་སྐྱོར་འོང་འདི་བྱས། དེ་ནས་ཡིན་ན་ཁོ་ཚོའི་གི་ཁ་ལག་དེ་ཚོ་ཡིན་ནའི་ལས་ཕྱི་ལོགས་འགྲོ་ཟ་ཡ་མི་འདུག་ད། ཁ་ལག་ཁོ་རང་བཙོན་ཁང་ནང་ལ་སྤྲད་འབྱོར་པ་སྤྲད་བྱས་རེད་པ། ཁོ་ཚོ་འགྱིག་ནང་བླུགས་བྱས་སྤྲད་ཀྱི་འདུག་ཨ་ནི་སྤྲད་བྱས་འདུག་ཟེར་ནས་སྐད་རྒྱབ་ངོ་རྒོལ་བྱས་སོ་ད་ཅི་བྱས་མི་འདུག་ད་ཁོ་ཚོ་ཚང་མ་ལོ་གསང་སྤྱོད་ཟེར་ནའི་ལས་ཁོ་ཚོ་གི་ཁང་པ་ཆེན་པོ་འབྱོར་མ་རེད་པ། འདི་ནང་འདུག་རེད་པ། ཚང་མ་ལོ་མཉམ་དུ་ཤ་ཆུ་ཆུ་བྱས་གསང་སྤྱོད་བྱས་ཨ་ནི་ཀ་ལ་བྱས་དེ་ཚང་མ་མཉམ་དུ་གཅིག་རེད་ཤག་དེ་ནས་གད་སྐུ་ཞིག་མི་འདུག་ཁུ་སིམ་བསྡད་འདུག་ཚང་མ་ལོ་འདུག་སྒེའུ་ཁུང་ཟེར་བའི་ལྕགས་ར་ནས་འདུག་ལྟ་བྱས་བསྡད་ཀྱི་མ་གཞི་སྐད་ཁོ་ར་རྒྱག་ཐུབ་མི་འདུག་ད་དེ་ནས་བཙོན་པ་གསར་པ་སླེབས་དགོས་དུས་ཙམ་པ་ཡིན་ན་སྐད་རྒྱབ་མཁན་འདྲ་ཡིན་ན་རེད་ད། ཨ་ནི་ཡིན་ན་ཁང་པ་ནག་ཁུང་ཞིག་འདུག་ར། ནག་ཁུང་ནང་ལོགས་ལ་གཡུག་མོ་འདྲ་ཆུ་ཆུ་ཅིག་ལས་མི་འདུག་དེ་ནང་བཅུག་བཞག་ཉི་མ་ཉི་མ་ཁོ་ར་རེད་པ། དེ་ནང་གཅིག་བཅུག་ཚར་ན་ད་སྨྱོན་པ་ནང་བཞིན་ཆེར་ལོས་འདུག་ཡང་ནག་ཁུང་ནག་པོ་ནག་པོ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་ས་རེད་པ། ཁང་པ་དེ་ནང་ལ་འོང་དུ་བྱས་ན་ད་དེ་ད་ལྟ་སྲིད་བློན་ཞིག་འདུག་སྲིད་འཛིན་དེ་ཡིན་ན་ཨ་ནི་འཇིགས་སྐུལ་རིང་ལུགས་པ་ཏག་ཏག་བཟོས་རེད་པ། ཨ་ནི་རྒྱལ་ཁབ་དེའི་ནང་ལོགས་ལ་ཇག་ཚང་འདྲ་གཉིས་འདུག་ཁོ་ཚོ་ཨ་ནི་ཏག་ཏག་བཟོས་ཆེད་དུ་ཚང་མ་འཇུས་བྱས་ཡིན་ན་ག་འདྲ་མ་འདྲ་ཁབ་གཙག་ཞེད་སྣང་ཚ་པོ་ཡོད་རྒྱུ་ཁོ་ཚོ་གི་ཚོགས་པ་གི་ཁབ་གཙག་འདུག་ཡ་ནས་མ་མིའི་ཐིགས་པ་བཟོ་ད་ཞེད་སྣང་ཚ་པོ་གདོང་འདྲེ་བཟོ་འདྲ་འདུག་འོང་དེ་ཚོ་ཚང་མ་འཇུས་ནས་ཡིན་ན་བཙོན་ཁང་ནང་བཅུག་བཞག་འདུག་བཅུག་བཞག་དུས་ཙམ་པ་ཡིན་ན། མི་ཁ་ཤས་ཡིན་ན་ད་སོ་སོའི་གི་ཁབ་གཙག་ནམ་རྒྱུན་ཅིག་བརྒྱབ་བཞག་རྒྱུ་དེ་ཚོ་ནི་ཉེན་རྟོག་པས་ལྟ་གི་འདུག་ག་ཡང་པུ་ལིས་ད་དེ་ཚོས་ད་དེ་མེད་འདི་ལབ་ཐུབ་མི་དེ་ཚོ་ཡིན་ད་ཁབ་གཙག་རྒྱག་ཡ་ཞེད་འབྱོར་བ་འོང་འདུག་ཟེར། དེ་ནས་ཇག་པ་ཅིག་འདུག་ར། ཁོ་ཡིན་ན་གདོང་ཁ་ལ་ཁབ་གཙག་དེ་ཚོ་ཚང་མ་བུ་མོ་གདོང་ཁ་དཀར་པོ་བྱུག་ཡ་འབྱོར་བ་དེ་བྱུག་བྱས་སྦས་ནས་འགྲོ་བཞག་འདུག་ག་ཆུ་ལོག་ལ་འོང་འདུག་བྱས་ན་ད་ག་ན་མོ་ད་བཙོན་ཁང་དེ་ཡིན་ན་འཛམ་གླིང་ནང་ཞེད་སྣང་ཚ་ཤོས་ཀྱི་བཙོན་ཁང་རེད་ཟེར། མི་དེ་ཚོ་ཚང་མ་ལོ་ཞེད་སྣང་ཚ་པོ་བྱས་བཞག་བཞག་འབྱོར་བ་བཅུག་བཞག་འབྱོར་བ་འོང་དེ། འོང་འདྲ་ཞིག་འདུག་ཞུ་ཡ་ཡིན། འོང་འདི་རེད་ཤག་དེ་ནས་ཡིན་ན། ད་ལྟ་བར་དུ་ཡིན་ན་ CECOD་ལབ་ཞིག་འདུག་འོ་འདིའི་ནང་ལོགས་ལ་ཨ་ནི་སྔོན་མ་གི་ཨེལ་སཱ་ཝ་ཌོར་ནང་ལོགས་ཀྱི་ཇག་པ་དཔོན་པོ་ཞེ་ན་ཚ་པོ་ཡོད་རེད་པ། དེ་ཚོ་ཚང་མ་ལོ་ཡ་བཅུག་བཞག་ཡོད་རེད་ཟེར། དེ་ནས་ཨ་རི་གི་གསར་འགོད་པ་དང་དེ་ཚོས་བཅར་འདྲི་ཞུ་དུས་ཙམ་པ་ཡིན་ན་སྔོན་མ་ཁྱེད་ཚོ་MS3་ལབ་དང་བོ་རོ་ལབ་ཞིག་འདུག་ག་ཁོ་ཚོ་ཇག་པ་གཉིས་འདུག་ག་ཁྱེད་ཚོ་མཉམ་དུ་འདུག་ཁང་པ་གཅིག་ནང་བསྡད་ཀྱི་རེད་བསམ་བསམ་བྱུང་སོང་ངས་ལབ་འདུག་ཁོ་ཚོ་ཡིན་ན་བྱུང་ཁོ་ར་མ་སོང་ལབ་འདུག་ཁོ་ཚོ་སྔོན་མ་ཐུག་པ་ཡིན་ནའི་ལ་བསད་རེས་དང་འཛིང་རེས་མ་ཞུ་བ་མ་རེད་པ། འོ་འདི་བྱས་དེ་ནས་འགྱོད་པ་སྐྱེ་གི་འདུག་ལབ་འདུག་ར། འགྱོད་པ་སྐྱེ་གི་འདུག་ལབ་ཁོ་ཚོའི་གི་ཁབ་གཙག་འདི་འདུག་ག་འོ་འདི་ཚོ་འགྲེལ་བཤད་རྒྱབ་བཅུག་འདུག་ག་ཁབ་གཙག་རེ་རེ་ལ་འགྲེལ་བཤད་རེ་རེ་འདུག་དེ་ཡིན་ན་སོ་སོའི་གི་ནང་མི་གཅིག་བསད་རྒྱུ་རེད། མིག་བར་ཆུ་ཐིགས་པ་རྒྱག་རྒྱུ་སོ། དེ་འདུག་གདོང་ལ་ཁབ་གཙག་འདྲ་བྱེད་རྒྱུ་དེ་ཡིན་ན་ད་མི་གཅིག་བསད་རྒྱུ་ག་ནམ་ད་མི་རེ་རེ་བསད་ན་རྟེན་འབྲེལ་བྱས་ཆེད་དུ་ཁབ་གཙག་རེ་རེ་རྒྱག་གི་རེད། དུས་དུས་ཁོ་ཚོའི་གི་ད་ཁབ་གཙག་ག་ཚོད་མང་བ་ཡོད་ན་གཟི་བརྗིད་ཚ་ཆེ་རེད་བ། དབང་ཆ་ཆེ་ཡོད་རྒྱུ་རྐྱང་རྐྱང་རེད་ལབ་འདུག་ར། ད་ཁོ་ཚོའི་གི་ཁབ་གཙག་གཟུགས་པོ་གི་ཁབ་གཙག་སྒལ་པའི་གི་ཁབ་གཙག་དེ་ཚོ་ཚང་མ་ལོ་ལ་ཡིན་ན་འགྲེལ་བཤད་རེ་རེ་འདུག་ར་བ། འོ་འདུག་བྱས་ནས་ད་ཁོ་ཚོ་མི་ཚེ་གཅིག་མ་ཐོན་ཡ་ཡོད་མ་རེད་ས། བཙོན་ཁང་འདིའི་ནང་ལོགས་ལ་ཡིན་ན་བཅུག་བཞག་ཡ་རེད་ལ། དེ་ནས་སྲིད་འཛིན་འདི་ག་རེ་བྱེད་ཀྱི་འདུག་ལབ་ཡིན་ན་ཁོ་ཚོའི་གི་སྔོན་མ་ཇག་པ་འདྲ་ཤི་ཚར་ཀྱོག་ཉོ་ཡོད་མ་རེད་པས། དེ་རོ་སྦས་ས་ཡེ་ཤུ་འདུག་ག་རོ་མདུན་ལ་འདི་བྲིས་འདུག་ག་ཇག་པ་འདི་ནི་དཔོན་པོ་འདི་རེད་ཟེར་ནས་མིང་བྲིས་པར་སྦྱར། འདི་སྐྱེ་དུས་འདི་རེད་ཤི་དུས་འདི་རེད་ཟེར་དུས་ཚོད་ཅིག་བྲིས་འདུག་ག་ཡེ་ཤུ་དེ་ཚོ་ཚང་མ་གཏོར་བཅུག་ཡ་ཅོ་རེད་པ། འདི་སྲིད་འཛིན་འདི་དམག་མི་བཏང་བྱས་རེད་པ། ད་སྔོན་མ་གི་ཇག་པ་གི་ཤུལ་སྤུ་ཙམ་མེད་སྐྱོ་བཟོ་ཡིན་ཁོང་ཚོའི་རྒྱལ་ཁབ་ནང་ལོགས་ལ་རེད་པ། གལ་སྲིད་ཇག་པའི་གི་དེ་འདྲའི་ཤུལ་འདྲ་བཞག་པ་ཡིན་ན་ཁོང་ཚོའི་གི་ད་གཞོན་སྐྱེས་ཚོ་རེད། ཡང་ཇག་པའི་གི་ད་རྗེས་འབྲང་ཡོད་རེད་པ། དེ་ཚོ་ཡིན་ན་ཨ་ནི་དགྲ་ཤ་ལེན་སོ་ད་ཇག་སྤྱོད་བྱས་འདྲ་བྱེད་ཀྱི་རེད་བྱས་བྱས་ཡིན་ན་རྒྱལ་ཁབ་འདིའི་ནང་ལོགས་ལ་སྲིད་འཛིན་ལོ་ཆུང་ཆུང་དེ་རེད་པ། ཞི་བདེ་འཁོར་སྤེལ་འབྱོར་བ། སྔོན་མ་ཡིན་ན་ཇག་པ་དེ་སྤྱི་ལོ་1980་ནང་སླེབས་ཀྱོག་རེད་འདུག་ག་མ་སླེབས་གོང་ལ་ཡིན་ན་རྒྱལ་ཁབ་འདི་ལ་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཅིག་རེད་ས། མི་མང་པོ་ཅིག་ཡིན་ན་ད་ཝོལ་ཁེ་ནོ་ཟེར་བ་རི་མི་ལྟད་མོ་ལྟ་ག་སླེབས་འབྱོར་བ། ཨ་ནི་རྒྱ་མཚོའི་མཐའ་ལ་སྐྱིད་པོ་བཞུགས་ས་རེད་པ། འོ་དེ་ཚོ་ལ་སླེབས་ལྷོད་ལྷོད་བྱས་ནས་བསྡད་འདུག་ག་འོ་འདུག་བྱས་ཡིན་ན་ཨ་ནི་ཁོང་གིས་ཡིན་ན་རྒྱལ་ཁབ་འདི་ནང་གི་ཇག་པ་ཞེ་ན་ཚ་ཤོས་ཚང་མ་ལོ་ཟིན་བྱས་ཡིན་ན་བཙོན་ཁང་ནང་བཅུག་བཞག་ཤག་ད་ལྟ་བཙོན་ཁང་འདིའི་ནང་ལོགས་བཙོན་ཁང་འདི་ཡིན་ནའི་ལས་ད་འཛམ་བུ་གླིང་ནང་བཙོན་ཁང་ཞེ་ན་ཚ་ཤོས་དམ་དྲག་ཆེ་ཤོས་མི་སྐོར་ཐར་ས་མེད་སྐྱོ་ཤོར་བ་འོ་འདི་འདྲ་ཅིག་རེད་ས། འདི་འདྲ་ཅིག་ཡིན་དུས་ཙམ་པ་ཡིན་ན། སྔོན་མ་ལོ་ལ་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨེལ་སཱ་ཝ་ཌོར་གྱི་དཔོན་པོ་ཞིག་འདུག་ག་སྲིད་འཛིན་ཞིག་འདུག་ག་འོ་འདི་གདན་འདྲེན་ཞུས་སོང་བ། ཕོ་བྲང་དཀར་པོ་གདན་འདྲེན་ཞུས་རྗེས་ག་རེ་བཤད་སོང་ལབ་ཡིན་ན་ད་ལྟ་ཨ་རིའི་ནང་ལོགས་ལ་འཇིགས་སྐུལ་གྱི་བྱ་སྤྱོད་བྱེད་མཁན་གྱི་མི་དེ་ཚོ་འཇུས་རྗེས་ཡིན་ན། ད་ལྟ་CECOD་ལབ་ཀྱི་བཙོན་ཁང་ཞེ་ན་ཚ་པོ་ཞིག་འདུག་ག་འོ་འདི་ནང་ལ་སྐྱེལ་ཡིན། ཨ་ནི་ཨ་རི་ཡིན་ནའི་ལས་ད་འགྲོ་སོང་བཏང་བྱས་རེད་པ། ཁོང་ཚོ་ལ་རོགས་སྐྱོར་བྱས་བྱས་ཡིན་ན་ཨ་ནི་ཁོང་ཚོ་ལ་པེ་ཤག་སྤྲད་བྱས་ཨ་ནི་དེ་འདྲའི་བཙོན་ཁང་གཅིག་པ་གཅིག་རྐྱང་ཞེ་ན་ཚ་པོ་ཅིག་ཡིན་ན་རྒྱབ་རོགས་བྱེད། ཨ་རི་གི་འགྲོ་གྲོན་བཏང་གི་ཡིན་བྱས་བྱས་མི་ཁོང་ཚོའི་གི་ཨེལ་སཱ་ཝ་ཌོར་གི་སྲིད་འཛིན་ཞིག་འདུག་ག་དེ་ཡིན་ནའི་ཁས་ལེན་བྱས་བྱས་ཡིན་ན་ད་ལྟ་ཨ་རི་གི་ད་ཡང་དེ་འདྲའི་གཅིག་པ་གཅིག་རྐྱང་ཨ་རིའི་ནང་ལོགས་ལ་ཅིག་དྲག་སྤྱོད་བྱེད་མཁན་ཞེ་ན་ཚ་པོ་བླུགས་ས་འབྱོར་བ་དེ་འདྲའི་ཅིག་བཟོ་དགོས་རེད་ས། བཙོན་ཁང་རེད་པ། སྲིད་འཛིན་ཁྲོམ་གྱིས་བསྔགས་བརྗོད་ཞེ་པོ་བྱས་སོང་བ། འདུག་སེ་ལྟ་བ་ཡིན་ན་ཁོ་རང་ཡིན་ན་ལོ་ཆུང་ཆུང་སྤུ་གུ་ནང་བཞིན་རེད། ཡིན་ནའི་ལས་ཁོང་གིས་ཡིན་ན་ཇག་པ་དེ་ཚོ་ཚང་མ་ལོ་འཛིན་བཟུང་བྱས་བྱས་ཡིན་ན་བཙོན་ཁང་ནང་བླུགས་བཞག་ཡོད་རེད། ཇག་པ་དེ་ཚོ་ཡིན་ན་མི་སེར་དཀྱུས་མ་ལ་ཧང་སང་གི་སྡུག་པོ་བཏང་བྱས་མི་གསོད་ཁྲག་སྦྱོར་ཧང་སང་མང་པོ་བྱས་བསྡད་ཡོད་རེད་བྱས་བྱས་རེད་པ། ཨ་ནི་དེ་ནས་ཡིན་ན་ད་2019འི་སྐབས་སུ་ད་ཁོ་རང་སྲིད་འཛིན་ལངས་བྱས་ཡིན་ན་2022འདི་བར་དུ་ལ་ཇག་པ་ཟིན་ཡས་འགོ་བཙུགས་ས་མ་རེད་པས། ཟིན་ཡས་འགོ་བཙུགས་དུས་ཙམ་པ་ཡིན་ན་ཇག་དཔོན་མང་པོ་ཅིག་MS13་ལབ་དང་བོ་རོ་18་ལབ་ཀྱི་ཇག་དཔོན་དཔོན་པོ་མཐོ་པོ་དེ་ཚོ་ཡིན་ན་མང་པོ་ཅིག་ཡིན་ན་ཨ་རིའི་ནང་ལོགས་བྲོས་ཕྱིན་པ་རེད་ས། ཨ་རི་བྱས་རྒྱལ་ཁབ་གཞན་པ་ནང་ལ། འོ་འདི་ཡིན་ན་ཨ་རིའི་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་སོང་ལབ་ཡིན་ན་MS13་གི་ཇག་དཔོན་དེ་ཚོ་ཡིན་ན་ཨ་རིའི་ནང་ལོགས་ལ་བྲོས་ཕྱིན་བྱས་ཡིན་ན་ཨ་ནི་ཁོང་ཚོས་ཡང་ཨ་རིའི་ནང་ལོགས་ལ་དྲག་སྤྱོད་སྤེལ་ཡས་བྱས། ཨ་རིའི་ནང་ལོགས་མི་སེར་དཀྱུས་མ་བསད། རྐུ་མ་རྒྱབ་ཡས། ཐ་མག་ཉ་ཐག་ཚོང་རྒྱབ་ཡས། དེ་འདྲ་ཞེ་ན་ཚ་པོ་ཅིག་བྱེད་ཀྱི་འདུག་འོ་འདི་ནི་ཨ་རི་ཡིན་ནའི་ལས་ད་ལྟ་ཉི་མ་པ་པ་ཅིག་འཛིན་བཟུང་བྱས་བྱས་ཡིན་ན་MS་ལབ་ནས་ཁོའི་གཟུགས་པོའི་སྒང་ལ་ཁབ་གཙག་འདུག་ག MS13་ལབ་ནས་ད་ཁོ་རེད་ལབ་འདུག་ག་ཡང་རྗེས་ནས་བློས་ཅིག་བྱས་སོང་ཨ། ཡང་ཁོ་ཚོ་ལབ་ན་མ་རེད་ལབ་འདུག་ག་གང་ལྟར་མ་ལྟར་དེ་འདྲའི་གི་ཇག་པ་མང་པོ་ཅིག་ཡིན་ན་ཨ་རིའི་ནང་ལོགས་ལ་བྲོས་ཕྱིན་པ་རེད་ས། རྒྱལ་ཁབ་གཞན་པ་ལ་རེད་པ། འོ་འདུག་བྱས་ཡིན་ན་ད་ཨེལ་སཱ་ཝ་ཌོར་ཞེས་པ་འདིའི་ནང་ལོགས་ཡིན་ན་ད་ལྟའི་ཆ་ནས་ད་ཞི་བདེ་ལྷིང་འཇགས་བྱས་བསྡད་ཡོད་རེད་ས། ཁོ་རང་གིས་ཡིན་ནའི་ལས་ད་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་སྤྱི་ཚོགས་དྲ་ལམ་བརྒྱུད་བྱས་སྤེལ་རེས་འབྱོར་བ་སྲིད་འཛིན་གསར་པ་དེ་ཡིན་ནའི་ལས་ཁོང་གིས་ཡིན་ནའི་ལས་ད་དེའི་ནང་ལོགས་ལ་དྲག་སྤྱོད་སྤེལ་མེད་སྐྱོ་དང་དེ་འདྲའི་ཇག་པ་ཁྱོན་ནས་རང་མེད་སྐྱོ་བཟོས་པ་རེད་ས། འོ་འདུག་བྱས་ཡིན་ན་ད་ལྟའི་ཆ་ནས་ཡིན་ན་ཨ་ནི་ཨེལ་སཱ་ཝ་ཌོར་ཞེས་པ་དེ་ཡིན་ན་སྔོན་མ་ནང་བཞིན་ཡང་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཞི་བདེ་ཅན་གྱི་རྒྱལ་ཁབ་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་སྒྲུང་འདྲ་ཞིག་འདུག་ཞུ་ཡ་ཡིན། ད་ག་རེ་ཤག་ཁྱེད་རང་ཚོས་སྒྲུང་འདི་གསན། སྒྲུང་སོང་མ་རེད། ད་དངོས་བྱུང་གི་སྒྲུང་རེད་པ། དངོས་བྱུང་གི་ལྟད་མོ། དངོས་བྱུང་གི་གནས་ཚུལ། ཨ་ནི་ཁྱེད་རང་ཚོས་གསན་གཟིགས་གནང་བ་ཐུགས་རྗེ་ཆེ། ཞུ་བདེ་ཅང་གོ། ད་ར་ཤ་བཱའི་བཱའི།